རྗེས་ལ་ཡ་ཁོ་རང་ཞུ་ཡ་ལ་ཡ་ད་འདི་གནད་དོན་སྒང་ལ་ང་ཞུ་ཞུ་གསལ་པོ་ཞུ་ཡ་མེད། མ་གཞི་ང་འདིར་བསྡད་ཀྱི་མེད། ང་འགྲོ་བཞག་གི་ཡོད། ཨ་ནི་ཁྱེད་རང་ཚོ་དཔང་རྟགས་གསུངས་བཞག་པའི་བརྙན་དེ་ཚོ་ང་ཚོ་ལ་སྤྲད་རོགས་བྱེད་ཞུ་དུས་ཙམ་སྤྲད་ཡོད་མ་རེད། གང་ལྟར་ལས་ཁུངས་ལ་སྐད་བཏང་ཡོང་དུས་ཙམ་ཡོང་ངེས་རག་གི་ཡོད་མ་རེད། སྙན་ཞུ་ཕུལ་ཡོད་རེད། མཐའ་མ་འདི་ལ་ཡ་ད་གནད་དོན་འདི་ཧ་གོ་ཡ་ཆེད་དུ་ང་ཚོས་ཐབས་ཤེས་བཏང་བྱས་བརྙན་འདི་རག་རེད། བརྙན་འདི་རག་བྱས་སྒྲ་འདི་ཉན་བྱས་ང་ཚོ་གསུམ་ཆས་ཀྱིས་ཉན་ཡོང་དུས་ཙམ་པ་ལ། འོས་བསྡུ་སྒྲིག་གཞི་དོན་ཚན་24ནང་ལོགས་ལ། གནོན་ཤུགས་སྤྲད་པ་དང་འོས་བླུག་མ་བཅུག་པ་དང་འདི་འདྲས་ཀྱི་གནད་དོན་ཤུགས་ཆེན་པོ་སྤེལ། སྒྲ་འདི་ཉན་ཡོང་དུས་ཙམ་པ་ལ་ཡ། ད། སོ་སོ་ལུང་པའི་གི་སྐད་ཀྱི་ཐོག་ནས་སྐད་ཀྱི་སྒྲ་འདྲ་བོ་ཅིག་བལྟ་ཡོང་དུས་ཙམ་པ་ཅིག་ང་ཚོ་ད་ཁམས་རིགས་ཀྱི་སྐད་དེ་ཅིག་ད་ཅིག་ག་རེ་ཟེར་དགོས་རེད། གནོན་ཤུགས་ཡོད་མཁན་འདྲ་ཟེར་ཟེར་རེ་ཡོད་རེད་བ། ཡིན་ནའི་མ་གི་ཚིག་དེ་ཚོ་ཡར་ཉན་ཡོང་དུས་ངས་འབོད་སྐུལ་ཞུ་གི་ཡོད་ད་དེ་འདྲའི་ཚིག་ཅིག་ཐོན་ཡོད་རེད། མ་བླུག་ན་འགྲིག་གི་མེད་ད་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་ཐོན་ཡོད་མ་རེད། དེ་སུ་དེ་ནང་ལོགས་ལ་ཡ་ལུང་པ་ཕ་གི་འཁོད་ཡོད་པ་ཡིན་ནའི་དེབ་སྐྱེལ་བྱས་པའི་སྐབས་ལ་ཡ་གཅིག་དབུས་གཙང་དང་གཅིག་མདོ་སྟོད་རེད་བ། 2010འདུག་ག་ནས་ད་ནང་བཞིན་2015 16ལ་འོས་མདོ་སྨད་མདོ་སྟོད་དང་དབུས་གཙང་ནང་ལ་འོས་འཕེན་པ་དང་། 2020 21ལ་གཉིས་ཆའི་དབུས་གཙང་དང་མདོ་སྟོད་ནས་ཡར་བཞེངས་པ་དང་། དེ་འདྲའི་གནས་ཚུལ་མང་པོ་ཞེ་པོ་ཞིག་ཐོག་ནས་ཨ་ནི་ང་ཚོའི་དབུས་འོས་བསྡུ་ལས་ཁང་གིས་ཨོ་ད་འདི་ང་ཚོ་གི་ཐག་ཆོད་ཐུབ་ཡ་ཁོ་རང་མི་འདུག་སོང་། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཆེད་དུ་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཀོ་ཚང་རྒན་ཚོ་ཡིན། ད་རིང་2026གི་ཟླ་བ་5 པའི་ཚེས་13རེས་གཟའ་ལྷག་པའི་གི་ཉིན་འདི་རེད། ལྷན་རྒྱས་ཚང་མ་ལོ་ལ་ཡ་ལྷག་དཀར་བཟང་ཆེད་དུ་ཞུ་ཡས་དང་། ད་རིང་གི་ལས་བྱེད་གསན་རོགས་གནང་གི་ལེ་ཚན་འདིའི་ནང་ཕྱི་ལོ་2025དང་26ལོའི་བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་འོས་བསྡུ་ཆེན་པོའི་གྲུབ་འབྲས་གསལ་བསྒྲགས་གནང་སྐབས། དབུས་འོས་བསྡུ་ལྷན་ཁང་ནས་འོས་བསྡུའི་ལས་རིམ་གྱི་ལས་དོན་གནང་ཕྱོགས་དང་འབྲེལ། སྐྱེས་ཡུལ་ནག་ཆུ་ནས་ཡིན་པའི་འོས་མི་གཉིས་དང་སྤྱི་ཟུར་ཨོ་རྒྱན་སྟོབས་རྒྱལ་གྱི་གླེང་སློང་སྐོར་ལ་འོས་བསྡུ་ལས་ཁང་གིས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ཆེན་པོ་རེད་མཐོང་གི་འདུག་སྤྱི་ཚོགས་ནང་ལོགས་ལ་གླེང་སློང་ཁག་ཅིག་གི་ཐོག་ལ་མང་ཚོགས་ཀྱི་བསམ་ཚུལ་ཅིག་ད་ནང་བཞིན་གྱི་ཨ་ནི་འདུག་བ། སྤྱི་ཚོགས་དྲ་རྒྱ་ནང་ལོགས་གཏམ་བཤད་གནང་མཁན་མཁས་དབང་ཚོ་ད་ནང་བཞིན་གྱི་རེད་བ། ཨ་ནི་མང་ཚོགས་ཁག་ཅིག་གིས་གནད་དོན་འདིའི་ཐོག་ལ་ཡང་དབུས་འོས་བསྡུ་ལས་ཁང་གི་ཐག་གཅོད་ཡག་པོ་བྱུང་མ་སོང་། དྲང་པོ་བྱུང་མ་སོང་ཟེར་བྱས་ཨ་ནི་ཐག་གཅོད་འདི་འགན་འཁྱེར་མ་སོང་། གཡོལ་སོང་ཟེར་འདི་འདྲས་ཀྱི་བསམ་ཚུལ་མང་དག་ཅིག་ནང་ལོགས་ནས་ཁག་ཅིག་དེ་རིང་འདིར་གསལ་བཤད་ཞུས་པ་ཡིན་ན། ནག་ཆུ་ཁུལ་ནས་འོས་མི་གཅིག་མདོ་སྟོད་ནང་ལ་བཞེངས་ཡ་དང་གཅིག་དབུས་གཙང་ནང་བཞེངས་ཡ་གི་གནད་དོན་གཅིག་ང་ཚོ་ལ་ཡ་འབྲེལ་བ་བྱས་པ་རེད། འབྲེལ་བ་བྱས་ཡོང་དུས་ཙམ་པ་འདི་ད་ལྟ་བར་དུ་འོས་བསྡུ་ལས་རིམ་ནང་ལོགས་ལ་ཡ་ཐེངས་མ་དང་པོ་ག་ཡེ་རེད་མི་འདུག་དེ་སྔ་འོས་བསྡུའི་སྐབས་ལ་གནས་ཚུལ་འདི་འདྲ་བྱུང་ཤག་དེ་ཡིན་དུས་ཙམ་པ་ང་ཚོས་ཀྱི་སྟབས་བདེ་བོ་བྱས་བྱས་2006ལོ་ལ་གནད་དོན་འདི་འདྲ་ཅིག་བྱུང་བའི་སྐབས་ལ་དེའི་སྐབས་ཀྱི་འགན་འཛིན་རྣམ་པ་གིས་ཐག་གཅོད་ག་རེ་གནང་ཤག་གྲོས་ཆོད་ག་རེ་བཞག་གནང་ཤག་དེའི་སྐབས་ལ་ཡང་བཀའ་སྤྱི་གཉིས་ཀྱི་ལམ་སྟོན་གང་ཕེབས་ཤག་ད་ག་རང་གཞི་བཅོལ་བའི་ཐོག་ནས་ཨ་ནི་ཁོ་ལ་འདུག་བྱས་བྱས་ང་ཚོས་ཀྱི་གདོང་ལེན་བྱས་བཞག་ན་མ་འགྲིག་པ་ག་ཡེ་མི་འདུག་ཡིན་པས་ནི་གནད་དོན་འདི་ང་ཚོ་ལ་འགན་ཡོད་པའི་རྒྱུ་མཚན་གྱི་ཐོག་ནས་དངོས་ཡོད་གནས་ཚུལ་ང་ཚོས་གང་བཤད་ཐུབ་ཀྱི་འདུག་ཐག་གཅོད་བྱེད་ཐུབ་ཡ་གི་ནུས་པ་འདྲ་ཞིག་ཡོང་གི་འདུག་པས། ཁྱབ་ཆེ་འདང་གི་འདུག་པས། ཐོག་ལ་ཡང་ནག་ཆུ་གི་གནས་སྟངས་འདི་ཐོག་ལ་ཡང་གང་ཟག་དོ་བདག་གཉིས་ལ་ཡང་ང་ཚོས་ཀྱི་དྲི་རྩད་གནང་བ་རེད། གཅིག་ལས་ཁུངས་ནས་ཐེངས་མ་ཕེབས་པ་རེད། གཅིག་དྲ་རྒྱའི་ཐོག་ལ་ཡང་ང་ཚོ་བཀའ་མོལ་གནང་ཡོང་དུས་འདི་གནས་ཚུལ་གཅིག་བྱུང་བ་རེད། ཁོ་རང་གཉིས་ཆས་ཀྱིས་གང་ལྟར་ད་དེ་སྔ་ནས་ཨ་ནི་དེབ་སྐྱེལ་དེ་ཚོ་ཨ་ནི་ཆོལ་ཁ་ཁག་སོ་སོ་སོས་བདམས་པའི་ཆོལ་ཁ་ནང་ལོགས་ལ་ཡོད་པ་དང་འོས་འཕེན་པ་དང་འོས་བཞེངས་པ་དང་ཨ་ནི་གཅིག་ཆོལ་ཁ་རང་གི་ཁོངས་ཡིན་པའི་གི་ཨ་ནི་གཅིག་འགྲེལ་བཤད་མང་པོ་ཞིག་གནང་སོང་། ཡིན་ནའི་འདི་ལ་ཡང་གཞི་མ་བཅོལ་བའི་ཐོག་ནས་དམིགས་བསལ་བོད་ནས་ཕེབས་པའི་སྐབས་ལ་ཡང་སྣེ་ལེན་ཁང་ལ་ཡང་ཡིག་ཆ་ཐོག་མ་ག་རེ་རེད་ཤག་འདི་ཆ་ཚང་ང་ཚོ་མཁོ་སྒྲུབ་བྱས་པ་རེད། བདེ་སྲུང་ལས་ཁུངས་ལ་ང་ཚོ་འབྲེལ་བ་བྱས་བྱས་ཡིག་ཆ་གང་ཐུབ་ཐུབ་ཅིག་མཁོ་སྒྲུབ་བྱས་པ་རེད། དཔལ་འབྱོར་ལས་ཁུངས་ཀྱི་དཔྱ་ཁྲལ་སྡེ་ཚན་ནང་ལོགས་ལ་ཡང་ཨ་ནི་ཐོག་མ་ཡིག་ཆ་ག་རེ་ག་རེ་འདུག་ཨ་ནི་དཔྱ་ཁྲལ་ནང་ལོགས་ལ་ཡང་ག་རེ་འཁོད་ཤག་ཆ་ཚང་འབྲེལ་བ་གནང་བ་རེད། ས་གནས་འོས་བསྡུ་འགན་འཛིན་ལུགས་བསམ་དང་རྡ་རམ་ས་ལ་ལ་ཡང་འབྲེལ་བ་གནང་བྱས་ཨ་ནི་དེབ་འགོད་ག་དུས་བྱས་ཤག་དེབ་འགོད་བྱས་པའི་སྐབས་ལ་ཡང་ཆོལ་ཁ་ག་རེ་ཁོངས་རེད་ཤག་ཆ་ཚང་ང་ཚོས་ཞིབ་འཇུག་བྱས་པ་རེད། བདུན་ཕྲག་གཅིག་ལྷག་ཅིག་ད་ནང་བཞིན་གྱི་དེ་སྔའི་གི་འོས་བསྡུ་ནང་ལོགས་ལ་ཡང་སྔོན་འགྲོ་བརྒྱབ་ཡོང་དུས་ཙམ་པ་ནག་ཆུ་ནས་འོས་བསྡུ་བཞེངས་པ། མདོ་སྟོད་ནང་ལ་བཞེངས་པ་བྱུང་ཤག་དབུས་གཙང་ནང་ལ་བཞེངས་པ་བྱུང་ཤག་མདོ་སྟོད་ནང་ལ་འཁོད་པ་ཡང་བྱུང་ཤག་བྱེད་དུས། ད་ནང་བཞིན་གྱི་འོས་གཞི་ནང་ལོགས་ལ་ཡང་སྔོན་མ་ནས་མང་ཚོགས་ཀྱིས་བླུགས་བྱས་ཕ་གི་ནང་ལ་འོས་གཞི་ནང་ལ་ཡང་མིང་གཞུང་ནང་ལ་ཡོད་པ་དེ་འདྲའི་ཡང་ང་ཚོ་གི་ཞིབ་འཇུག་ཐོག་ནས་ར་སྤྲོད་བྱུང་སོང་། མཁས་དབང་ཁག་ལ་ཞིབ་འཇུག་ཐོག་ནས་བཀའ་འདྲི་ཞུས་པ་ཡིན། རེད་བ། དེབ་དེ་འདྲའི་སྔོན་འགྲོ་བརྒྱབ་པ་ཡིན། ས་གནས་མི་མང་ད་ག་རང་གི་ནག་ཆུ་ཨ་མདོ་རྫོང་སོ་མར་ཤང་ནས་ ཡུལ་མི་ཚོ་ལ་ཡང་སྐད་ཆ་དྲིས་པའི་སྐབས་ལ། གནས་ཚུལ་མང་པོ་ཞེ་པོ་ཅིག་ཁག་ཅིག་དབུས་གཙང་ནང་ལ་འོས་ཤོག་འཕེན་གནང་འདུག་ཁག་ཅིག་མདོ་སྨད་ནང་ལ་འོས་ཤོག་འཕེན་གནང་འདུག་ཁག་ཅིག་མདོ་སྟོད་ནང་འོས་ཤོག་འཕེན་གནང་འདུག་རྣམ་པ་ཚོ་ཡར་མར་བཀའ་དྲིན་ཆེ་ཡོད་པས་ན། ད་ག་ནང་བཞིན་གྱི་ཁོ་རང་གཉིས་ཚུར་ཕེབས་པའི་སྐབས་ལ་ཡང་དང་པོ་ཁོ་རང་ནས་དཔྱ་ཁྲལ་ནང་ལོགས་ལ་ཡང་ལུང་པ་ཕ་གི་འཁོད་ཡོད་པས་ནས་དེབ་སྐྱེལ་བྱས་པའི་སྐབས་ལ་ཡང་གཅིག་དབུས་གཙང་དང་གཅིག་མདོ་སྟོད་རེད་བ། 2010་འདུག་པ་ནས་ད་ག་ནང་བཞིན་2015་16་ལ་འོས་མདོ་སྨད་མདོ་སྟོད་དང་དབུས་གཙང་ནང་ལ་འོས་འཕེན་པ་དང་། 2020-21་ལ་གཉིས་ཆའི་དབུས་གཙང་དང་མདོ་སྟོད་ནས་ཡར་བཞེངས་པ་དང་། དེ་འདྲའི་གནས་ཚུལ་མང་པོ་ཞེ་པོ་ཅིག་ཐོག་ནས་ཨ་ནི་ང་ཚོ་དབུས་འོས་བསྡུ་ལས་ཁང་གིས་ཨོ་ད་འདི་ང་ཚོ་གི་ཐག་ཆོད་ཐུབ་ཡ་ཁོ་རང་མི་འདུག་སོང་ཙང་ད་དེ་སྔ་ནང་བཞིན་བྱས་བྱས། དེ་སྔ་ཡིན་པས་ན་2006་ལོ་ལ་ཡང་འོས་བསྡུ་འགན་འཛིན་རྣམ་པ་གིས་མང་ཚོགས་ཀྱི་མངོན་འདོད་བཞིན་འོས་ནང་ལ་ག་པར་སླེབས་པ་དེ་དེ་བཞིན་གྱི་མར་སྟོན་གྱི་ཡིན་ཟེར་གྱི་གྲོས་ཆོད་བཞག་པ་གཞིར་བཟུང་བཀའ་སྤྱི་གཉིས་ལ་ལམ་སྟོན་ཞུས་ཡོད་རེད། ང་ཚོས་ནས་གནད་དོན་འདིའི་སྒང་ལ་ཡང་མཐའ་མ་དེ་ལ་ཡང་ད་ང་ཚོའི་གི་རྒྱ་ལས་འགལ་འགྲོ་གི་འདུག་ད་རྒྱལ་རབས་ལོ་རྒྱུས་དང་ས་མཚམས་དང་འབྲེལ་བ་ཆགས་འགྲོ་གི་འདུག་སོང་ཙང་བཀའ་སྤྱི་གཉིས་ནས་ལམ་སྟོན་ཅིག་ཞུས་གནང་རེད། བཀའ་སྤྱི་གཉིས་ལམ་སྟོན་ནང་ལོགས་ལ་ཡང་ཨ་ནི་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་ཚོགས་དྲུང་ལས་ཁུངས་བརྒྱུད་ནས་གནད་དོན་འདིའི་སྒང་ལ་ཡང་ལངས་ཕྱོགས་འདི། ས་ཁུལ་སྐོར་ལོ་རྒྱུས་ཀྱི་གནས་བབ་ཐོག་ནས་ཐག་གཅོད་བྱ་རྒྱུ་ལས་སྤྱི་འཐུས་ལྷན་ཚོགས་ནས་དེར་ཐག་གཅོད་གནང་རྒྱུའི་གནས་བབ་མེད་ཞེས་བྱས་ལན་འདེབས་འདི་འདྲ་ཞིག་བ་ཚོགས་དྲུང་ལས་ཁུངས་ནས་སྤྱི་འཐུས་རྒྱུན་ལས་ནས་འདུག་སེ་ང་ཚོ་འབྱོར་གནང་ཡོད་རེད། བཀའ་ཤག་ནས་ལན་འདེབས་འབྱོར་བ་ལ་ད་ཞིབ་ཕྲ་ནང་ལོགས་ནས་གཙོ་བོ་འདི། དེ་སྔ་ཕྱི་ལོ་2006་ལོར་ཡང་གནད་དོན་དེ་མཚུངས་ཤིག་བྱུང་འདུག་པ་བཞིན། ཆོལ་ཁོངས་ས་མཚམས་ཀྱི་གནད་དོན་ཐོག་དེ་ནས་ཐག་གཅོད་གནང་བདེ་མ་མཆིས་ཞེས་བྱས་ལན་འདེབས་དེ་གཉིས་ཕེབས་ཡོད་རེད། སོང་ཙང་དེ་སྔ་ཨ་ནི་ཅིག་གྲོས་ཆོད་བཞག་པ་གཞིར་བཟུང་གནང་ལམ་ལྟར་རེད་བ། འོས་བསྡུ་འགན་འཛིན་རྣམ་པ་ཚོ་ཕྱག་ལས་ག་འདྲ་གནང་ཤག་འདི་གཞིར་བཟུང་གིས་ཨ་ནི་མང་ཚོགས་མངོན་འདོད་གཞིར་བཟུང་ཨ་ནི་ཁོ་རང་གཉིས་ཡང་བསྐྱར་འོས་ནང་འདུག་སེ་མུ་མཐུད་བྱས་བཞུགས་ཡོད་རེད། འདི་ཡིན་དུས་ཙམ་པ་གནས་སྟངས་འདིའི་ཐོག་ལ་དབུས་འོས་བསྡུ་ལས་ཁང་ནས་འགན་མ་འཁྱེར་བ་དང་འདི་འདྲ་རྩ་བ་ཉིད་ནས་མེད། ཨ་ནི་དངོས་ཡོད་གནས་ཚུལ་གང་ཡིན་པ་འདི་དེ་འདྲ་རེད་ཤག་ཟེར་བ། འདི་གཅིག་གསལ་པོ་ཞུ་ཡ་ཡིན། ཁག་ཅིག་གིས་དབུས་འོས་བསྡུ་ལས་ཁང་གིས་ཉམ་ཆུང་ལ་ཡ་ཨ་ནི་བཅད་ཁྲ་བཏང་། བཀོད་ཁྱབ་བཏང་། ཉེན་བརྡ་བཏང་། ཨ་ནི་གཉའ་གནོན་ཤུགས་ཆེ་བྱས་པ་དང་། ཨ་ནི་རྐུབ་བཀྱག་གི་རེད་བ། དབང་ཆ་བེད་སྤྱོད་ལོག་པ་བྱས་པ་དང་། ད་དེ་འདྲ་མང་པོ་ཞིག་གསུངས་བསྡད་ཡོད་རེད། ང་ཚོ་ལ་ཡ་གནད་དོན་གཅིག་སྤྱི་ཟུར་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་གྱི་གནད་དོན་ཐོག་ལ་ཡ་དབུས་འོས་བསྡུ་ལས་ཁང་གང་ཡང་བྱས་མ་སོང་ད་ཟེར་བྱས་ང་ཚོ་ལ་ཡ་གཅིག་དེ་འདྲའི་ཅིག་གསུང་གི་ཡོད་ས་རེད། སྤྱི་ཚོགས་ནང་ལོགས་ལ་ཡ། གནད་དོན་འདིའི་ཐོག་ལ་ཡ་ཡི་གེ་འབྱོར་རེད། འདི་ནང་ལོགས་ལ་ཡ་ཞུ་གཏུག་བྱེད་མཁན་ནང་ལོགས་ལ་ཕལ་ཆེར་མི་བརྒྱད་དགུ་ཞིག་འདུག་མིང་། སྡོད་གནས། ཁ་པར་ཨང་གྲངས། འདི་སླེབས་པ་དང་ང་ཚོས་ཁོང་ཚོ་ལ་འབྲེལ་བ་བྱས་འགོ་བཙུགས་ཡིན། ཁ་སང་ཞིབ་འཇུག་བྱེད་དགོས་རེད་བ། ཞིབ་འཇུག་བྱེད་དུས་ཙམ་པ་ང་ཚོ་ཡང་མིན་ན་དངོས་སུ་ལས་ཁུངས་ལ་ཕེབས་ཡ་རེད། ཡང་མིན་ན་དྲ་ཐོག་ནས་ང་ཚོ་འབྲེལ་བ་བྱེད་ཀྱི་ཡོད་རེད། གསུམ་ཞིག་གིས་ཁ་པར་ཁོ་རང་རྒྱག་གི་མི་འདུག་མཐའ་མ་དེ་ལ་ཡ་རྡ་རམ་ས་ལ་ལ་བཞུགས་མཁན་གཅིག་འདི་ནང་ལོགས་བཞུགས་མཁན་གཅིག་ཁ་པར་རྒྱག་གནང་སོང་། ཁོ་རང་ལ་ཡ་ཁྱེད་རང་ཚོ་ཞུ་ཡིག་ཕུལ་འདུག་བ། སོང་ཙང་ང་ཚོ་ཞིབ་ཕྲ་ཤེས་རྟོགས་ཡོང་ཡ་ཆེད་དུ་ཁྱེད་རང་ལས་ཁུངས་ལ་ཕེབས་རོགས་བྱེད། དཔང་རྟགས་དང་ཆ་ཚང་གི་བསྣམས་པའི་ཐོག་ནས། ཉི་མ་ཁ་ཤས་ཅིག་ཡ་ལན་ཁོ་རང་བྱེད་ཀྱི་ཡོད་མ་རེད། རྗེས་རྗེས་ལ་ཡ་ཁོ་རང་ཞུ་ཡ་ལ་ཡ་ད་འདི་གནད་དོན་སྒང་ལ་ང་ཞིབ་ཞིབ་གསལ་པོ་ཞུ་ཡ་མེད། མ་གཞི་ང་འདིར་བསྡད་ཀྱི་མེད། ང་འགྲོ་བཞག་གི་ཡོད། ཨ་ནི་ཁྱེད་རང་ཚོ་དཔང་རྟགས་གསུངས་བཞག་པའི་བརྙན་དེ་ཚོ་ང་ཚོ་ལ་སྤྲད་རོགས་བྱེད་ཞུ་དུས་ཙམ་སྤྲད་ཡོད་མ་རེད། གང་ལྟར་ལས་ཁུངས་ལ་སྐད་བཏང་ཡོང་དུས་ཙམ་ཡོང་ངེས་རག་གི་ཡོད་མ་རེད། སྙན་ཞུ་ཕུལ་ཡོད་རེད། མཐའ་མ་འདི་ལ་ཡ་ད་གནད་དོན་འདི་ཧ་གོ་ཡ་ཆེད་དུ་ང་ཚོས་ཐབས་ཤེས་བཏང་བྱས་བརྙན་འདི་རག་རེད། བརྙན་འདི་རག་བྱས་སྒྲ་འདི་ཉན་བྱས་ང་ཚོ་སུམ་ཆས་ཀྱིས་ཉན་ཡོང་དུས་ཙམ་པ་ལ། འོས་བསྡུ་སྒྲིག་གཞི་དོན་ཚན་24་ནང་ལོགས་ལ་གནོན་ཤུགས་སྤྲད་པ་དང་འོས་བླུག་མ་བཅུག་པ་དང་འདི་འདྲས་ཀྱི་གནད་དོན་ཤུགས་ཆེན་པོ་སྤེལ་རེད། སྒྲ་འདི་ཉན་ཡོང་དུས་ཙམ་པ་ལ་ཡ་ད། སོ་སོ་ལུང་པའི་གི་སྐད་ཀྱི་ཐོག་ནས་སྐད་ཀྱི་སྒྲ་འདྲ་བོ་ཅིག་བལྟ་ཡོང་དུས་ཙམ་པ་ཅིག་ང་ཚོ་ད་ཁམས་རིགས་ཀྱི་སྐད་དེ་ཅིག་ད་ཅིག་ག་རེ་ཟེར་དགོས་རེད། གནོན་ཤུགས་ཡོད་མཁན་འདྲ་ཟེར་ཟེར་རེ་ཡོད་རེད་བ། ཡིན་ནའི་མ་གི་ཚིག་དེ་ཚོ་ཡར་ཉན་ཡོང་དུས་ངས་འབོད་སྐུལ་ཞུ་གི་ཡོད་ད་དེ་འདྲའི་ཚིག་ཅིག་ཐོན་ཡོད་རེད། མ་བླུག་ན་འགྲིག་གི་མེད་ད་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་ཐོན་ཡོད་མ་རེད། དེ་ཟེར་དུས་ཙམ་པ་ང་ཚོ་ལག་པ་འཇུ་ས་རྩ་བ་ཉིད་ནས་ཡོད་མ་རེད། བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ཁུངས་སུ་གཏོགས་པའི་ཨ་ནི་འོས་འཕེན་པ་ཅིག་ཡིན་པའི་རྒྱུ་མཚན་ཐོག་ནས་ང་ཚོ་དྲང་པོ་དྲང་བཞག་ཅིག་ཐག་ཆོད་དགོས་རེད། མཐའ་མ་དེ་ལ་ང་ཚོ་འདི་ནང་བལྟས་ཡོང་དུས་ཙམ་སྒྲ་འདི་ནང་བལྟས་ཡོང་དུས་ཙམ་པ་ལ་ད་ང་ཚོ་གི་ཞུ་ཞུ་འཇུ་ས་མི་འདུག་བ། རེད་བ། བྱས་བྱས་ཨ་ནི་འདི་མ་ཟད་སྙན་ཞུ་ཕུལ་མཁན་ཚོ་ཡིས་ང་ཚོ་ཡ་ལན་བྱེད་ཀྱི་མི་འདུག་ཨ་ནི་འདི་ནང་ལ་ཡ་ཅིག་འབོད་སྐུལ་ཞུ་བའི་རྣམ་པ་འདྲ་བོ་ཅིག་མ་གཏོགས་ཨ་ནི་ང་ཚོ་ཕར་ཚུར་འབྲེལ་བ་ཡོད་པ་ཟེར་ཡ་འདི་འདྲ་ཏན་ཏན་གསུངས་ཤག་ཡིན་མིན་ན་ང་ཚོ་ལ་ཡང་དངོས་གནས་ཁོ་རང་གནོན་ཤུགས་བྱས་བྱས་འོས་མ་བླུག་ན་འགྲིག་མེད་ད། ཡང་མིན་ན་བླུག་ཆོག་མེད་ད། དེ་འདྲས་ཅིག་ང་ཚོ་ལ་ཡང་སྒྲིག་གཞི་གཞིར་བཟུང་ལག་པ་འཇུ་ས་ཅིག་རྩ་བ་ཉིད་ནས་རག་མ་སོང་། སོང་ཙང་གནད་དོན་འདི་མཇུག་སྐྱོང་བྱེད་ཐུབ་མ་སོང་། མ་གཏོགས་རྒྱུ་མཚན་མེད་ཅིག་ཧ་ལམ་གང་ཟག་ལ་དམིགས་པའི་ཐོག་ནས་ང་ཚོས་ཀྱི་འགན་མ་འཁྱེར་བ་དེ་འདྲ་རྩ་བ་ཉིད་ནས་མེད། འདི་གནད་དོན་ཅིག་གསལ་པོ་ཞུ་ན་བསམ་སོང་། Almost 90,000 plus have registered as a voter, and today is the final election, and we expect that the percentage of the voter turnout would increase as compared to the preliminary election.